ཕར་གོ་གི་མི་འདུག་བཀྲ་ཤིས་རྣམ་རྒྱལ་སྐད་བཀག་ཞིག་ད། དེ་ཡང་བཀྲ་ཤིས་རྣམ་རྒྱལ་གོ་གི་འདུག་བཀྲ་ཤིས་རྣམ་རྒྱལ་ལགས། ཨོ་གོང་དུ་མེད་ས་གི་གོ་སོང་། ད་དེ་ནས་སྦྱོང་ཚན་གཉིས་པ་དེ། བར་སྟོང་སྐོང་ཡ་དེ་རེད། བར་སྟོང་འདི་འདི་གཉིས་བདམས་ནས་སྐོང་ཡ་རེད་རེད་བ། རུས་སྦལ་དང་རུས་ཁར་ས་རི་བོང་དང་རུས་སྦལ་རྒྱུག་ཚད་བསྡུར་ནས། རེད་བ། ཨ་ནི་རི་བོང་ཐོབ་པ་རེད་ཤོར་བ་རེད་ཟེར་ན་རི་བོང་རྗེས་སུ་ལུས་པ་རེད་བ། དེ་ཡིན་དུས་ཤོར་བ་རེད་ཟེར་འགྲོ་གི་རེད། དེ་ནས་ད་ཡང་འདི། ལེ་ལོ་དང་བརྩོན་འགྲུས་ཟེར་འདི་བར་སྟོང་འདི་ནང་གི་མགོ་རེད། རུས་སྦལ་ལེ་ལོ་ཅན་རེད་བརྩོན་འགྲུས་ཅན་རེད་ཟེར་ན་ཁོ་ངལ་གསོ་ཙམ་ཡང་མ་བརྒྱབ་པར་མུ་མཐུད་ནས་རྒྱུག་མཁན་ཡིན་དུས་བརྩོན་འགྲུས་ཅན་ཞིག་རེད་ཟེར་ལབ་དགོས་རེད། རི་བོང་ལས་རུས་སྦལ་མགྱོགས་པ་རེད་དལ་བ་རེད་ཟེར་ན་ཁོ་ལྷོད་ལྷོད་རང་རེད་དེ་ར་དེ་དུས་དལ་བ་ཡོད་རེད། འོ་དེ་འབྲི་དགོས་རེད། ད་ལྡོག་ཕྱོགས་དེ། དལ་བུ་ལྡོག་ཕྱོགས་མགྱོགས་པོ་ད། དལ་བུ་ཟེར་ན་ལྷོད་ལྷོད་ཟེར་བ་ར། ལས་ཀ་ལས་ན་ལྷོད་ལྷོད་ལས་དེ་ན་དལ་བུ་རེད་བ། ད་དེའི་གི་ལྡོག་ཕྱོགས་མི་འགའ་ཤས་ཀྱིས་ལས་ཀ་ལས་དུས་མགྱོགས་པོ་ལས་དགོས་རེད། འགྲོ་དུས་མགྱོགས་པོ་ལས་དགོས་རེད། དེའི་གི་ལྡོག་ཕྱོགས་ཏག་ཏག་རེད་དེ་དེའི་ཆེད། ཨ་ནི་རྒྱལ་ཟེར་དུས་རྒྱལ་ཁ་ཐོབ་པ། ཨང་དང་པོ་ཐོབ་པ། རེད་བ། ཨང་གཉིས་པ་ཐོབ་པ་དེ་ཚོ་རྒྱལ་ཁ་ཐོབ་པ་ཟེར་བ་རེད། ད་ཕམ་ཟེར་དུས་ལ། རྒྱུག་ཚད་འགྲོ་རྒྱུག་གི་ཡོད་ན་རྗེས་སུ་ལུས་པ་དེ་ཕམ་པ་རེད། འོ་དེ་ཡིན་དུས་ལ་རྒྱལ་བའི་གི་ལྡོག་ཕྱོགས་དེ་ཏག་ཏག་ཕམ་པ་བྱས། དེ་ནས་བརྩོན་འགྲུས་ཟེར་དུས་ལ་དུས་རྟག་པར་སློབ་སྦྱོང་ཡིན་ན་དུས་རྟག་པར་རེ་ཞིག་སློབ་སྦྱོང་བྱེད་སྡོད་མཁན་དེ་ལ་བརྩོན་འགྲུས་ཅན་ཟེར་བ་རེད། དེའི་གི་ལྡོག་ཕྱོགས་དེ་ལེ་ལོ། ལེ་ལོ་ཟེར་དུས་སློབ་སྦྱོང་བྱེད་སྙིང་མ་བྲོ་བ་ཅིག་སྦྱོང་ཚན་བྱེད་བཟོ་སྙིང་མ་བྲོ་མཁན་དེ་འདྲ་ལེ་ལོ་ཟེར་བ་རེད། ལས་ཀ་ཡིན་ན་ལས་ཀ་ཉི་མ་གཅིག་འགྲོ་གི་ཡོད་པའི་བཟོ་འདྲ་ཡང་འགྲོ་གི་མེད་པའི་བཟོ་འདྲ་འོ་དེ་འདྲའི་རྐྱང་རྐྱང་བྱེད་སྡོད་མཁན་དེ་ལ་ལེ་ལོ་ཅན་ཟེར་བ་རེད། འོ་དེ་གཉིས་ལྡོག་ཕྱོགས་ཏག་ཏག་རེད་འདུག་རེད། དེ་ནས་སྔོན་ཟེར་དུས་ལ། དཔེར་ན་རྒྱུག་ཚད་འདྲ་རྒྱུག་ཡིན་ན་མི་10་ཡོད་ན། དེའི་གི་ཨང་དང་པོ་དེ་སྔོན་མ་སྔོན་མ་རེད་བ། སྔོན་ལ་ཟེར་ཏེ། དེ་རེད། ཨ་ནི་མི་10་གི་རྗེས་མ་རྗེས་མ་དེ་རྗེས་རེད་བ། རྗེས་ལུས། རྗེས་ལུས་རྗེས་སུ་ལུས་པ་དེ་རྗེས་ལུས་རེད། དེ་ཡིན་དུས་ཁོང་གཉིས་སྔོན་དང་རྗེས་ཟེར་དུས་རྦད་དེ་རྒྱབ་འགལ་ཏག་ཏག་བྱེད། ཨ་ནི་འགྲོ་ཟེར་དུས་ལ་ང་ཚོ་གོམ་པ་བརྒྱབ་ནས་འགྲོ་བ་དེ་ལ་འགྲོ་ཟེར་དགོས་རེད་བ། བསྡད་ཟེར་དུས་ལ་གོམ་པ་ཁྱོན་ནས་མ་བརྒྱབ་པ་བསྡད་དེ་ཉིད་དེ་ལ་གཅིག་གོམ་པ་བརྒྱབ་འགྲོ་དགོས་རེད། གཅིག་གོམ་པ་ཁྱོན་ནས་མ་བརྒྱབ་པ་རྐུབ་བཙུགས་བསྡད་དེ་ཉིད་དེ་ལ་བསྡད་པ་ཟེར་དགོས་རེད། དེ་ཡིན་དུས་དེ་གཉིས་ག་རེ་རེད། ལྡོག་ཕྱོགས་ཏག་ཏག་བྱེད། འོ་དེ་རེད། ད་ཁ་སང་གི་སྦྱོང་ཚན་དེ་གི་ལན་དེ་འོ་དེ་རེད། འོ་དེ་ཞུ་ཡ་ཡིན། དེ་ནས་ད་དེ་རིང་ཁ་སང་གི་སློབ་ཚན་དེ་རེད་བ། སློབ་ཚན་དྲུག་པ། སློབ་ཚན་ལྔ་པ། ཁ་སང་སློབ་ཚན་ལྔ་པ། སློབ་ཚན་དྲུག་པ་རེད་བ། སློབ་ཚན་དྲུག་པ། ད་ངས་ཡང་བསྐྱར་ཡང་གཅིག་ལབ་ཀྱི་ཡིན། ད་ཁྱོད་ཚོ་ལ་ག་རེ་རེད་ཟེར་ན་ཡང་། གཅིག་བྱས་ན་ཁྱོད་ཚོ་ལ་ཕན་ཐོགས་ཡོང་གི་རེད། རེད་བ། ད་ཁ་སང་ག་རེ་རེད་ཟེར་ན་ལེགས་བཤད་ལྗོན་དབང་འདི་ང་ཚོ་བལྟས་ཚེ་ལབ་ཚར་བ་རེད། ཡང་བསྐྱར་གཅིག་ལབ་ཀྱི་ཡིན། དཔེར་ན་ལེགས་བཤད་ལྗོན་དབང་། ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་ཡ་འདི་མཆོད་པར་བརྗོད་པ་རེད། རྒྱ་གར་གྱི་སྐད་ནས་མཆོད་པར་བརྗོད་པ་བྱས། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་ཡ་འདི་བོད་སྐད་སྒོ་ནས་མཆོད་པར་བརྗོད་པ་བྱས། འདི་ཙམ་མཆོད་བརྗོད་བྱས། དེ་ནས་ཐུན་མིན་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ཡ་འདི། ཚིགས་བཅད་འདི་གཉིས་ཀྱིས་ག་རེ་བསྟན་དགོས་རེད་ཟེར་ན། ཚིགས་བཅད་འདི་གཉིས་ཀྱིས་རྩོམ་པར་དམ་བཅའ་བ་བསྟན་དགོས་རེད། རྩོམ་པར་དམ་བཅའ་བ་ཟེར་ན། ངས་དེབ་འདི་འདྲས་ཅིག་བརྩམ་གི་ཡིན་ད། རེད་བ། དེབ་འདིའི་ནང་ལོགས་ལ་འདི་འདྲས་འདི་འདྲས་ཅིག་ལབ་པ་ཞིག་དཔེར་ན་དེབ་འདིའི་ནང་ལོགས་ལ་ངའི་བརྗོད་བྱ་འདི་འདྲས་འདི་འདྲས་ཡོད་རྒྱུ་ཅིག་བརྩམ་གི་ཡིན་ད་ཟེར་ཁས་བླངས་པ་དེ་ལ་རྩོམ་པར་དམ་བཅའ་བ་ཟེར་བ་རེད། ད་འདིའི་ནང་ལོགས་ལ་ཡ་ཚིགས་བཅད་དེའི་ནང་ལོགས་འདི་གཉིས་ནང་ལོགས་ལ་ག་རེ་འདུག་ཟེར་ན། ཐོན་མི་སམ་བྷོ་ཊ་གིས་བརྩམས་པའི་ཨ་ནི་30་པ་ཅིག་ཡོད་རེད། དེའི་གི་ཨ་ནི་ངའི་དོན་དག་སྙིང་པོ་མང་པོ་མེད་པ་མདོར་བསྡུས་སྒོ་ནས་ བྱས་པ་ཅིག་བྲི་གི་ཡིན་ད་ཟེར་དུས་ཁོ་རང་གིས་རྩོམ་པར་དམ་བཅའ་བ་བྱས། དེ་བྱས། ད་དེ་ནས་དབྱངས་ཀྱི་བྱ་བ་གསལ་པོ་རུ། བྱིས་པ་ཨེ་ཨོ་ཨེ་ཨོ་ཡི། གསལ་བྱེད་ཀ་སོགས་30་ཡིན་ཟེར་ཡག་གི་ཚིགས་བཅད་ཤོ་ལོ་ཀ་ག་རེ་ཟེར། ཚིགས་བཅད་གསུམ་པོ་འདིའི་གིས་ག་རེ་བསྟན་གྱི་འདུག་ཟེར་ན། ང་ཚོ་བོད་ཀྱི་ཡི་གེ་ལ་ག་ཚད་ཡོད་རེད་ཟེར་ན། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད་ད། ད་འོ་ན། རེད་བ། དབྱངས་ལ་ག་ཚད་ཡོད་རེད་ཟེར་ན་དབྱངས་བཞི་ཡོད་རེད། གསལ་བྱེད་ག་ཚད་ཡོད་རེད་ཟེར་ན་གསལ་བྱེད་30་ཐམ་པ་དེ་ཡོད་པ་བསྟན་དགོས་རེད། རེད་བ། དེའི་ནང་ལོགས་ལ་དང་པོ་འདི་ག་རེ་བསྟན་གྱི་འདུག་ཟེར་སོང་ན། དབྱངས་དང་གསལ་བྱེད་གཉིས་བསྟན། གསལ་བྱེད་ལ་ཡ་དབྱངས་ལ་ཡ་བཞི་ཡོད་པ་བྱས། གསལ་བྱེད་30་ཡོད་པ་བྱས། འོ་དེ་འདྲ་བསྟན་འདུག་བ། འོ་དེ་བྱས། ད་དེའི་རྗེས་ལ་ཡ་ཡང་ཚིགས་བཅད་གཉིས་འདི་གིས་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་བཅུ་ཟེར་འདི་གིས། ཨ་ནི་ང་ཚོ་བོད་ཀྱི་གསལ་བྱེད་30་ཡོད་རེད། དེའི་ནང་ནས་ཨ་ནི་ར་ག་ང་ད་ན་བ་མ་འ་ར་ལ་ས་དེ་རྗེས་འཇུག་ཟེར་གྱི་ཡོད། རྗེས་འཇུག་ཟེར་དུས་ལ་རྗེས་སུ་འགྲོ་མཁན། རྗེས་སུ་འགྲོ་མཁན་གྱི་ཡི་གེ་10་ཡོད། ག་རེའི་རྗེས་སུ་ཟེར་ན་མིང་གཞིའི་ཡི་གེ་རྗེས་སུ་འགྲོ་མཁན་10་ཡོད་ད། རྗེས་འཇུག་10་དེ་བསྟན་རེད། རྗེས་འཇུག་10་བྱས། ད་ཁོ་རང་ཚིགས་བཅད་དེ་ཚོ་ལ་ཡ་དོན་དག་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། དཔེར་ན་ད་ལྟ་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཟེར་ཡ་འདི་ཚིགས་བཅད་འདི་གཉིས་ཀྱིས་རྗེས་འཇུག་10་བསྟན་དགོས་རེད། དེའི་གི་ཡི་གེ་10་པོ་འདི་མིང་གཞི་གི་རྗེས་སུ་འགྲོ་མཁན་ཡིན་པ་བསྟན་དགོས་རེད། དེའི་ཚིགས་བཅད་དེ། ད་འདི་ཚོ་སོ་སོ་གི་འགྲེལ་བཤད་རྒྱག་ཤེས་པ་ཞིག་རྟག་པར་རེ་ཞིག་འདི་འདྲའི་ལྟ་བསྡད་ན་ཨ་ནི་སོ་སོ་ལམ་སུམ་ཅུ་པ་ལམ་སང་ཤེས་ཀྱི་རེད། དེ་ནས་ད་དང་ས་གཉིས་ཡང་འཇུག་སྟེ་ཟེར་རེད། རེད་བ། ད་འདིའི་མཚམས་བྱས་ན་ག་རེ་རེད་ཟེར་ན་ཡང་འཇུག་བསྟན་ས་དེ་རེད། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མར་ཐོབ་ཟེར་ས་འདིའི་གི་ཡང་འཇུག་བསྟན་དགོས་རེད། ཚིགས་བཅད་གསུམ་པོ་འདིའི་གི་ཡང་འཇུག་བསྟན་དགོས་རེད། ད་ཡང་འཇུག་བསྟན་པ་དེའི་ནང་ནས་ཡང་འཇུག་ལ་ག་ཚད་ཡོད་པ་བསྟན་དགོས་རེད་ཟེར་ན། ད་དང་ས་གཉིས་ཡང་འཇུག་དེའི་གྲངས་ཀ་བསྟན་དགོས་རེད། ཡང་འཇུག་ལ་ག་ཚད་ཡོད་རེད་ཟེར་ན་ཡང་འཇུག་ལ་གཉིས་ཡོད་རེད་ད། ད་དང་ས་གཉིས་རེད། ད་ནི་སྒང་ལ་ཡ་རྗེས་འཇུག་10་བསྟན་ཚར་སོང་ཨ། རྗེས་འཇུག་10འི་ནང་ནས་རེད་བ། ད་དང་ས་གཉིས། ད་དང་ས་གཉིས་དེ་རྗེས་འཇུག་རེད་ད། ཡིན་པ་མ་ཟད། ཨ་ནི་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འགྲོ་མཁན་ཅིག་ཡིན་དུས་ཁོ་ལ་ཡང་འཇུག་ཟེར་ལབ་པ་རེད། ད་འདི་ཁོ་རང་ལབ་འོང་དུས་རྗེས་འཇུག་གི་རྗེས་ལབ་ཀྱི་འདུག་བ། དེ་ཡིན་དུས་ལ་ད་དང་ས་གཉིས་དེ་རྗེས་འཇུག་གི་རྗེས་སུ་འགྲོ་མཁན་ཡིན་པ་དེ་བསྟན་དགོས་རེད། ད་རྗེས་འཇུག་གི་རྗེས་སུ་འགྲོ་མཁན་དེ་ལ་ཡང་འཇུག་ཟེར་དགོས་རེད། ད་འདི་ཚོ་གོ་དོན་དེ་ཚོ་སོ་སོ་སེམས་ལ་ཡོད་དགོས་རེད་ད། ག་འདྲ་ཞིག་ལ་ཡང་འཇུག་ཟེར་དགོས་རེད་ཟེར་ན། ལན། རྗེས་འཇུག་གི་རྗེས་སུ་འཇུག་པའི་ཡི་གེ་ལ་ཡང་འཇུག་ཟེར་གྱི་ཡོད་རེད་ཟེར། འོ་དེ་བྱས། ད་འདི་ད་ནི་ན་ར་ལ་གསུམ་དང་ཟེར་འདི་གིས་ག་རེ་བསྟན་དགོས་རེད་ཟེར་ན། ཡང་འཇུག་ལ་གཉིས་འདུག་ཨ། ཡང་འཇུག་ཡང་འཇུག་གཉིས་འདུག་ད་དང་ས་གཉིས་རེད་བཞག་ད་ཨ་ནི་ཡང་འཇུག་ཟེར་དུས་ལ་ཁྱོད་ག་རེ་ལབ་ཀྱི་འདུག་ཟེར་ན་རྗེས་འཇུག་གི་རྗེས་སུ་འགྲོ་དགོས་རེད་ལབ་ཀྱི་འདུག་ཨ། ད་འོ་ན། རྗེས་འཇུག་ད་དང་ས་གཉིས་པོ་འདི་རྗེས་འཇུག་ག་རེ་ག་རེ་རྗེས་སུ་འགྲོ་དགོས་རེད་ཟེར་ན་ཁོ་རང་འདི་འདྲས་བསྟན་དགོས་རེད། ཡ་ད་ནི་རྗེས་འཇུག་གཉིས་ཡང་འཇུག་གཉིས་འདུག་ཨ། ཡང་འཇུག་གཉིས་ནང་ནས་ད་དེ་ཨ་ནི་རྗེས་འཇུག་ན། རྗེས་འཇུག་ར། རྗེས་འཇུག་ལ་གསུམ་གྱི་རྗེས་སུ་འགྲོ་གི་ཡོད་རེད། འོ་དེ་བསྟན་དགོས་རེད། ད་དེ་ནས་ས། ཡང་འཇུག་གཉིས་ཡོད་རེད་བ། གཉིས་ནང་ནས་ས་དེ་ག་ང་བ་མ། མ་ཟེར་དགོས་རེད་ད། མ་ལ་ཟེར་དགོས་རེད་མ། དེའི་བཞིའི་རྗེས་ལ་ཡ། ཨ་ནི་ཡང་འཇུག་འགྲོ་མཁན་ཡིན་པ་དེ་བསྟན་དགོས་རེད། ད་ཡང་འཇུག་ཟེར་དུས་ལ་རྗེས་འཇུག་གི་རྗེས་སུ་འགྲོ་མཁན་ཡིན་པ་བསྟན་གྱི་འདུག་བ། འདི་ནས་བསྟན་གྱི་འདུག་བ། ད་དེ་ནས་ན་ར་ལ་གསུམ་གྱི་རྗེས་ལ་ཡ་ཡང་འཇུག་དེ་འགྲོ་དགོས་རེད་ད་ཟེར་ལབ་རེད། ཁོ་རང་སྒྲིག་ཁྲིམས་སྒྲིག་འཛུགས་འདུག་བ། ཨ་ནི་ས་ནི་ག་ང་བ་མ་དེའི་བཞི་ལ་རྗེས་སུ་འགྲོ་བ་འདུག་བ། འོ་དེ་བྱས། ད་རྗེས་འཇུག་ཤེས་སོང་། ཡང་འཇུག་ཤེས་སོང་། རེད་བ། རྗེས་འཇུག་གི་རྗེས་སུ་ཡང་འཇུག་ཤེས་སོང་། དེ་ཤེས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཡང་འཇུག་དེ་རྗེས་འཇུག་གི་རྗེས་སུ་འགྲོ་དགོས་རེད་བ། དེ་ཡིན་དུས་ལ་དེ་རྗེས་ལ་ཤེས་སོང་། ད་དེ་ནས་སྔོན་འཇུག་ཤེས་སོང་། དེ། ག་ད་བ་མ་འ་སྔོན་འཇུག་ཟེར་འདིའི་ཚིགས་བཅད་འདིའི་གི་སྔོན་འཇུག་ཤེས་སོང་། སྔོན་འཇུག་ག་ཚད་ཡོད་རེད་ཟེར་ན་སྔོན་འཇུག་ལྔ་ཡོད་རེད། ད་ནི་ང་ཚོ་གི་ལྡོག་ཕྱོགས་ནང་ལ་སྔོན་དང་རྗེས་ཟེར་གཅིག་ཡོད་བ། སྔོན་ཟེར་དུས་ལ་ཡི་གེ་དཔེར་ན་མི་གཉིས་མི་10་འགྲན་བསྡུར་གྱི་རྒྱུག་རྩེད་རྒྱུག་གི་ཡོད་ན་ཨང་དང་པོ་དེ་ལ་ང་སྔོན་མ་ཡིན་ལབ་དགོས་རེད་བ། དེ་ནང་བཞིན་གྱི་སྔོན་ཟེར་ཡ་དེ་མིང་གཞི་ཡི་གེ་སྔོན་དུ་འགྲོ་མཁན་དེ་ལ་སྔོན་འཇུག་ཟེར་བ་རེད། རྗེས་འཇུག་ཟེར་དུས་ལ་མིང་གཞི་ཡི་གེ་རྗེས་སུ་འཇུག་པའི་ཡི་གེ་ལ་ རྗེས་འཇུག་ཟེར། ད་འདི་གི་གོ་དོན་དེ་ང་ཚོ་ངེས་དགོས་ད། ད་ལྟ་འདི་མིང་གཞིའི་ཡི་གེའི་སྔོན་དུ་འཇུག་པ་ན་སྔོན་འཇུག་ཟེར། ད་དོན་དག་དེ་དེ་རེད། སྔོན་འཇུག་ཟེར་དུས་མིང་གཞིའི་ཡི་གེའི་སྔོན་དུ་འཇུག་པ་ན་སྔོན་འཇུག་ཟེར། ད་སྔོན་འཇུག་ལ་ག་ཚད་ཡོད་རེད་ཟེར་ན། ག་ད་བར་མ་སྔོན་འཇུག་ཟེར། ཡང་འདིའི་དོན་དག་ལོགས་ག་རེ་རེད། འདི་གི་དོན་དག་ལོགས་ཀ་ཅིག་བསྟན་གྱི་འདུག་ཡང་ཁོ་རང་འདི་གི་ཨ་ནི་ཚིགས་བཅད་གསུམ་པོ་འདི་གི་དོན་དག་ལོགས་ཀ་བསྟན་གྱི་འདུག་ད་དོན་དག་ལོགས་ཀ་ལོགས་ཀ་རེད་ཤག་ད་དེ་རིང་ག་རེ་འགོ་ཚུགས་འདུག་ཟེར་ན། གོ་ངོ་དོ་ནོ་བོ་མོ། རོ་ལོ་སོ་ལོ་སླར་སྡུད་དེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲག་ཡོད་ཏོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་མཐུད་སྦྱར། འོ་དེ་ཙམ་བསྟན་གྱི་འདུག་དེ་འདྲ་རེད་ཤག་ད་དེ་རིང་ང་ཚོ་འདི་རེད་ད། འདི་ཡིན་པ། འདི་རེད་ཤག་ད་གོ་ངོ་དོ་ནོ་བོ་མོ། ཁྱོད་ཚོ་གསན་གྱི་འདུག་ཨེ། གོ་གི་འདུག་རྒན་ལགས། གོ་གི་འདུག་རྒན་ལགས། ཨོ་ཡ། གོ་གི་འདུག་ད་འདི་སླར་བསྡུ་རེད་ད། ད་འདི་སླར་བསྡུ་རེད། སླར་བསྡུ་རེད། ད་གོ་ངོ་དོ་ནོ་བོ་མོ། རོ་ལོ་སོ་ལོ་སླར་སྡུད་དེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲག་ཡོད་ཏོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་མཐུད་སྦྱར་ཟེར་ཏེ། སླར་བསྡུ་ག་རེ་བསྟན་དགོས་རེད་ཟེར། དེའི་ནང་ལོགས་ལ་ཚིགས་བཅད་ལྔ་འདུག་བ། དེའི་ནང་ལ་ཕྲད་བསྟན་དགོས་རེད། སླར་བསྡུ་གི་ཕྲད་བསྟན་དགོས་རེད། སླར་བསྡུ་དོན་གཅིག་མིང་གི་རྣམ་གྲངས་བསྟན་དགོས་རེད། དེ་འདི་ཁ་སང་བསུབ་ཡོད་ཟེར་ཡང་བསུབ་མི་འདུག་སྟེ། དོན་གཅིག་མིང་གི་རྣམ་གྲངས་བསྟན་དགོས་རེད། ད་འདིའི་ནང་ལ་ཚིགས་བཅད་ལྔ་འདུག་ཨ། ཚིགས་བཅད་ལྔ་དེའི་ནང་ལ་བརྗོད་བྱ་མི་འདྲ་བ་གསུམ་ཡོད་རེད། གཅིག་ལ་སླར་བསྡུ་གི་ཕྲད་ག་ཚད་ཡོད་མེད་དེ་བསྟན་དགོས་རེད། གཅིག་ནང་ལོགས་ལ་སླར་བསྡུ་གི་མིང་གཞན་དག་ག་རེ་ཡོད་མེད་དེ་བསྟན་དགོས་རེད། ཨ་ནི་གསུམ་པ་འདི་ཨ་ནི་སྦྱོར་ཚུལ་གཏོང་དགོས་རེད། འོ་དེ་རེད། ད་གོ་ངོ་དོ་ནོ་བོ་མོ། རོ་ལོ་སོ་ལོ་སླར་སྡུད་དེ་ཟེར་དེ་སླར་བསྡུ་ཕྲད་11་དེ་བསྟན་དགོས་རེད། 11་དེ་བསྟན་དགོས་རེད། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་དེ་གི་སླར་བསྡུ་ལ་མིང་ག་ཚད་ཡོད་རེད། མིང་མི་འདྲ་བ་ག་རེ་ག་རེ་ཡོད་རེད་ཟེར་སོང་ན། ད་མིང་མི་འདྲ་བ་གཉིས་ཡོད་རེད། རེད་བ། ང་གཅིག་ང་འདྲ་ཡིན་ན་ཨ་ནི་མིང་མ་འདྲ་བ་གཉིས་ཡོད་རེད། ག་རེ་རེད་ཟེར་སོང་ན། ཨ་ནི་ཕ་ཡུལ་ལ་བསྡད་དུས་ངའི་མིང་ལ་ཚེ་རིང་རྡོ་རྗེ་ཟེར་གྱི་ཡོད་རེད། གཅིག་བྱས། ཨ་ནི་དེ་ནས་བཀྲ་ཤིས་བཞེས་དུས་ལ་ཡ་བཀྲ་ཤིས་ཚེ་རིང་ཟེར་གྱི་ཡོད་རེད། རེད་བ། ད་ད་ལྟ་བཀྲ་ཤིས་ཚེ་རིང་འདྲ་གཅིག་ལབ་ཡོད་ན། བཀྲ་ཤིས་ཚེ་རིང་ལས་གཞན་པའི་གི་མིང་ཡོད་རེད་ཟེར་ན། མིང་མ་འདྲ་བ་གཉིས་ཡོད་རེད། གཅིག་ཚེ་རིང་རྡོ་རྗེ་ཟེར་གྱི་རེད། གཅིག་ཨ་ནི་དགེ་ཚུལ་གྱི་མིང་ལ་ཡང་རྒྱལ་བསྟན་ཡང་དག་ཟེར་གྱི་རེད་ཟེར་འདྲ་གཅིག་རེད། ད་ཡིན་ན་ཡང་ག་རེ་རེད་ཟེར་ན། ཁོ་རང་གི་མིང་གཞན་དག་མ་གཏོགས་ཀྱི་དོན་དག་གཅིག་པ་ཡིན་པ་རེད། དོན་གཅིག་མིང་གི་རྣམ་གྲངས་ཟེར་འདུག་ཨ། འོ་དེ་རེད། སླར་བསྡུ་ལས་གཞན་པའི་མིང་གཞན་དག་ཡོད་རེད་ཟེར་ན། རྫོགས་ཚིག་ཟེར་གྱི་རེད། ཟླ་སྡུད་ཟེར་གྱི་རེད། ད་གཅིག་པ་རེད། ཟླ་སྡུད་ཟེར་ན་རྫོགས་ཚིག་ཟེར་བ་རེད། རྫོགས་ཚིག་ཟེར་ན་ཟླ་སྡུད་ཟེར་བ་རེད། ཟླ་སྡུད་ཟེར་ན་སླར་བསྡུ་རེད། ད་མིང་གཞན་དག་རེད། འོ་འདི་གི་ཚིགས་བཅད་ཤོ་ལོ་ཀ་འདི་གི་ཁོ་རང་དོན་གཅིག་མིང་གི་རྣམ་གྲངས་བསྟན་དགོས་རེད། ད་དེ་ནས་དྲག་ཡོད་ཏོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་མཐུད་སྦྱར་ཟེར་ཡ་འདི་གི་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་ཁོ་རང་སྦྱོར་ཚུལ་རེད་བ། ད་ཕྲད་ཆ་ཚང་ག་རེ་ལ་སྦྱོར་དགོས་རེད་ཟེར་ན། རྗེས་འཇུག་ལ་སྦྱོར་དགོས་འདུག་རེད་བ། དེ་ཡིན་དུས་ལ་ཡ་ཕྲད་11་འདི་ག་འདྲས་ག་འདྲས་སུ་སྦྱོར་དགོས་རེད་ཟེར་ན། དྲག་ཡོད་ཏོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་མཐུད་སྦྱར་ཟེར། འོ་དེ་རེད། ཁོ་རང་སྒྲིག་འཛུགས་རེད། འོ་དེ་བྱས། ད་ངས་ཁ་སང་གཅིག་ཞུས་ཟིན་པ་ཡིན། རེད་བ། གཅིག་བྱས་ན་རྣམ་པ་ལྷན་རྒྱས་ཚོ་གི་སེམས་ནང་ཏག་ཏག་ཡོད་ཀྱི་རེད། དྲག་ཡོད་ལབ་ན་ག་རེ་ཡིན་ན། ཡང་འཇུག་ད། ཨོ་ཡང་འཇུག་ད། མཐའ་མེད་ཟེར་ན་ག་རེ་ཡིན་ན། རྗེས་འཇུག་མེད། ཨོ་རྗེས་འཇུག་མེད་པ་ལ་ག་རེ་ལབ་ཡོད་ན་མཐའ་མེད་ཡིན་པ། འདིའི་སྐབས་ལ་ཡ་མཐའ་མེད་ཟེར་དུས་ལ་ག་རེ་ལབ་ཡོད་རེད་ཟེར་ན། མིང་ཆ་ཚང་ལ་མཐའ་རྟེན་མེད་པ་ལབ་ཡོད་རེད། མཐའ་རྟེན་ཟེར་ན་ག་རེ་ཡིན་ན། རྗེས་འཇུག་ཨོ། མཐའ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། མིང་གཞིའི་མཐའ་ལ་བསྡད་མཁན་ཟེར་བ་རེད། མིང་གཞིའི་མཐའ་ལ་བསྡད་མཁན་དེ་རྗེས་འཇུག་རེད། ཨ་ནི་དེ་ལ་མཐའ་རྟེན་ཟེར་ལབ་རེད། དེ་མེད་པ་དེ་ལ་མཐའ་མེད་ཟེར་ལབ་རེད། མིང་མང་པོ་ཕར་ལབ་སོང་ན་མཐའ་རྟེན་མེད་པ་ལབ་རེད། ད་མིང་མདོར་བསྡུས་སྒོ་ནས་བཤད་སོང་ན། ཨ་ནི་མཐའ་མེད་ཟེར་ལབ་རེད། དེ་ཡིན་དུས་ལ་ཡ་མཐའ་མེད་ཟེར་ཡ་དེ་རྗེས་འཇུག་མེད་པ་ལབ་རེད། འོ་དེ་བྱས། ད་ངས་འདི་ནས་མར་འགྲེལ་བཤད་རང་རྒྱག་འགྲོ་ཡིན་ད། ད་ང་ཚོ་གི་འོ་དོན་དག་དེ་ངེས་པའི་སྒོ་ནས། ད་འོ་ན་སླར་བསྡུ་ཟེར་དུས་ག་རེ་ཟེར་གི་འདུག་རྫོགས་ཚིག་ཟེར་དུས་ག་རེ་ཟེར་གི་འདུག་ཟླ་སྡུད་ཟེར་དུས་ག་རེ་ཟེར་གི་འདུག་ཟེར་སོང་ན་ཁྱོད་རང་ལ། ད་ ད་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་ཅི་ཕྲུག་ཕྲད་11་པོ་དེ། ད་འདི་ཁྱོད་རང་བློ་ལ་ཡོད་དགོས་རེད་ད། ག་འདྲ་གཅིག་ལ་སླར་བསྡུ་ཟེར་བ་རེད་ཟེར་ན། རེད་བ། ད་འདི་འདྲས་ཟེར་བྲིས་ན་འགྲིག་གི་རེད། ཡང་དེབ་ཁ་ཤས་ནང་ལ་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་ཟེར་ནས་མེད་སོང་ན། འདི་འདྲས་ཞིག་བྲིས་ན་འགྲིག་གི་རེད། ཁྱོད་རང་། ཏོ་སོགས་ཕྲད་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བ་ན། ཏོ་སོགས་ཡི་གེ་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བ་ན་ཟེར་ན། ཏོ་སོགས་ཡི་གེ་11་པོ་དེ་ཨ་ནི་མིང་ཚིག་གང་གི་རྗེས་འཇུག་མཐར་སྦྱར་བ་ན། སྐབས་སུ་བབ་པའི་བརྗོད་བྱའི་དོན་ག་རེ་ལབ་ཡག་ཡོད་ན། སྐབས་སུ་བབ་པའི་ལབ་ཡག་ག་རེ་ཡོད་ན། དོན་དེ་ཉིད་རྫོགས་པར་སྟོན་པས་ན། ད་དོན་དག་དེ་རྫོགས་པར་སྟོན་དགོས་རེད། དེ་ཡིན་དུས་ལ་སླར་བསྡུ་ཟེར་གྱི་ཡོད་རེད། དེ་ཡིན་དུས་ལ་རྫོགས་ཚིག་ཟེར་གྱི་ཡོད་རེད། དེ་ཡིན་དུས་ཟླ་སྡུད་ཟེར་གྱི་ཡོད་རེད། འོ་དེ་ཟེར། ད་དེ་ཧ་གོ་སོང་ངས། དེ་ཐེངས་མ་གཅིག་གིས་ཧ་གོ་གི་མ་རེད། 100%ཧ་གོ་གི་མ་རེད། དེ་དོན་དག་དེ་ཧ་གོ་སོང་ངས། ཧ་གོ་སོང་གོ་མ་སོང་། ཧ་གོ་སོང་རྒན་ལགས། ཧ་གོ། བསྟན་འཛོམས་ལ་ཧ་གོ་སོང་ངས། བསྟན་འཛིན་འཛོམས་པ་ལ་ཧ་གོ་སོང་ངས། ཧ་གོ་མ་སོང་ན་ཧ་གོ་མ་སོང་ཟེར་ལབ་རོགས་ཨ། ད་ཁག་ཡོད་མ་རེད། འདི་ད་ལྟ་ལམ་སང་ཧ་གོ་མ་རེད། ཡིན་ན་རིག་པ་བསྒྲིམས་ནས་ཉན་དགོས་རེད་ད། རིག་པ་བསྒྲིམས་ནས། རིག་པ་བསྒྲིམས་ནས་ཉན་སོང་ན་མཁྲེགས་པོ་མ་རེད། ད་སྐབས་གཅིག་ལ་དེ་མཁྲེགས་པོ་རེད། ཡིན་ན་ཡང་ཁོ་ཡང་ནས་བསྐྱར་དུ་བལྟས་ན་མཁྲེགས་པོ་མ་རེད། དེ་ཏོ་སོགས་ཡི་གེ་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བས་ན། སྐབས་བབ་ཀྱི་བརྗོད་བྱའི་དོན་གང་ཡིན་དེ་ཉིད་དེ་ཙམ་གྱིས་རྫོགས་པར་སྟོན་པ་ན་རྫོགས་ཚིག་ཟེར་དགོས་རེད། ཟླ་སྡུད་ཟེར་དགོས་རེད་ཟེར་འདུག་ད་རྫོགས་ཚིག་ཡིན་སྟངས་དང་ཟླ་སྡུད་ཡིན་སྟངས་དེ་ང་ཞུ་གི་ཡིན་ད། འོ་དེ་ནས། ཐུགས་རྗེ་ཆེ། ད་ང་ཚོ་ཁ་སང་དྲག་ཡུག་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་རྗེས་མཐུད་སྦྱར་ཟེར་ཡོད་བ། དྲག་ཡུག་ཟེར་ན་ཡང་འཇུག་ད་ཡིག་ཡོད་པའི་རྗེས་སུ། ཡང་འཇུག་ད་ཡིག་ཡོད་པའི་རྗེས་སུ་ག་རེ་སྦྱར་དགོས་ཟེར་ན། ཡང་འཇུག་ད་ཡིག་ཡོད་པའི་རྗེས་སུ། དྲག་ཡུག་ཟེར་ན་ག་རེ་ཡིན་ན། ཏ་ན་རོ་ཏོ། ཡང་འཇུག་དྲག་ཡུག་ཟེར་ན། ཡང་འཇུག་ད་ཡིག་ཡོད་པའི་རྗེས་སུ། ཡང་འཇུག་ད་ཡིག་ཡོད་པ་ལ། ག་རེ་ཟེར་ན་དྲག་ཡུག་ཟེར་བ་རེད། ད་ཡང་འཇུག་ཡང་འཇུག་ད་ལ་དྲག་ཡུག་ཟེར་བ་རེད་ད། ཡང་འཇུག་ད་ཡོད་པའི་ལ། དྲག་ཡུག་ཟེར་བ་རེད་ཟེར་བ། ཡ་ནུག་ཟེར་བྱས། དེ་ལ་ག་རེ་ལབ་རེད། དྲག་ཡུག་ལབ་རེད། ད་དྲག་ཡུག་གི་རྗེས་སུ་ལ་ག་རེ་རེད། ཏ་ན་རོ་ཏོ་རེད། ཏ་ན་རོ་ཏོ་བྱས། ད་ཁྱོད་ཚོ་གཟིགས་ཨ། ད་ཡོད་ད། དཔེར་ན། སློབ་སྦྱོང་ཡག་པོ་གྱུར་ཏོ་ཟེར་ན། སློབ་སྦྱོང་ཡག་པོ། སློབ་སྦྱོང་ཡག་པོ་གྱུར་ཏོ་ཟེར་ན། གྱུར་ཏོ་ཟེར་རེད་ད། ཡང་འཇུག་ད་ཡིག་གི་རྗེས་སུ། དྲག་ཡུག་ཟེར་ན་ཡང་འཇུག་ད་ཟེར་བ་རེད་བ། དེའི་རྗེས་སུ་ཏ་ན་རོ་ཏོ་སྦྱར་དགོས་རེད་ཟེར། དྲག་ཡུག་ཏོ་དང་ཟེར་བ་དེ་རེད། ད་འདི་སླར་བསྡུ་རེད་པས། རེད་བ། ཏ་ན་རོ་ཏོ་དེ་རྫོགས་ཚིག་རེད་པས། ཟླ་སྡུད་རེད་པས་ཟེར་ན་རེད། ག་འདྲས་ཟེར་རེད་ཟེར་ན། ཏོ་སོགས་ཡི་གེ་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བ་ན་ཟེར་ན། དཔེར་ན་ཏ་ན་རོ་ཏོ་དེ་མིང་ཚིག་ཟེར་ན་ག་རེ་གང་གི་མཐར་ཟེར་དུས་མཐའ་མ་ལ་ག་རེ་རེད་ཟེར་ན། འདིའི་གི་མཐའ་མ་ཡང་འཇུག་ད་རེད་ཤག་ཡི་གེ་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་ད་གྱུར་ཟེར་ཡ་འདིའི་གི་མཐའ་མ་འདི། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་ད་གྱུར་ཟེར་ཡ་འདི་གི་མཐའ་མ་འདི་ག་རེ་རེད་ཟེར་སོང་ན། ད་དེ་རེད་ཤག་རེད་བ། མཐའ་མ་འདི་ད་དེ་རེད་ཤག་དེའི་རྗེས་སུ་ཨ་ནི་སྦྱར་ཡོང་དུས་ལ་ཏ་ན་རོ་ཏོ་དེ་སྦྱར་ཡོང་དུས་ལ་ག་རེ་ཡོད་རེད་ཟེར་ན། སྦྱར་བ་ན། སྐབས་བབ་ཀྱི་བརྗོད་བྱའི་དོན་གང་ཡིན། སྐབས་སུ་བབ་པ་ལབ་ཡག་གང་ཡིན་པ་དེ་རེ་ཞིག་ཨ་ནི་རྫོགས་པར་གཏོང་དགོས་རེད། རྫོགས་པ་ད་ལབ་ཡག་ཆ་ཚང་རྫོགས་པར་གཏོང་དགོས་རེད། ཏ་ན་རོ་ཏོ་དེ། སློབ་སྦྱོང་ཡག་པོ་གྱུར་ཏོ་ཟེར། ད་སྐད་ཆའི་མཚམས་རྦད་དེ་བཅད་པ་གཏོང་དགོས་རེད། སྐད་ཆ་ཡོངས་སུ་རྫོགས་པར་གཏོང་དགོས་རེད། ཏ་ན་རོ་ཏོ་དེ། འོ་དེ་འདྲས་ཅིག་ལ་སླར་བསྡུ་ཟེར་དགོས་རེད། ཧ་གོ་སོང་གོ་མ་སོང་། ཧ་གོ་སོང་རྒན་ལགས། ཧ་གོ་སོང་། བསྟན་འཛིན་འཛོམས་པ་ག་རེ་རེད། བསྟན་འཛིན་འཛོམས་པ་ད་མགོ་བཞག་ལོག་སོང་། ཡ་ཡ། ད་ལྟ་ང་ཚོ་གི་གོ་བ་དེ་ཡག་པོ་ཅིག་རེད་བ། ང་ཚོ་དེ་ཆ་ཚང་བློ་ལ་ཡོད་དགོས་རེད་ད། གཞུག་གུ་ལ། དཔེར་ན་གང་འདྲ་ཅིག་ལ་ཡ་སླར་བསྡུ་ཟེར་བ་རེད་ཟེར་ན། ཏོ་སོགས་ཡི་གེ་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བ་ན་སྐབས་སུ་བབ་པའི་བརྗོད་བྱའི་དོན་གང་ཡིན་དེ་ཉིད་དེ་ཙམ་གྱིས་རྫོགས་པར་སྟོན་པ། ད་དཔེ་དེ་ལེགས་བཤད་ལྗོན་དབང་ཁོ་རང་མ་བལྟས་ན་བསླབ་ཐུབ་ཅིག་དགོས་རེད་ད། ད་དེ་ཡོད་སོང་ན། ཨ་ནི་ང་ཚོ་ག་རེ་རེད་ཟེར་ན་སུམ་ཅུ་པ་ཏོག་ཙམ་ཨོ་ཙི་ཆགས་རེད། འདི་ཚོ་བློ་ལ་ཡོད་དགོས་རེད། འོ་ད་དྲག་ཡུལ་ཏོ་དང་། དྲག་ཡུལ་ཟེར་དུས་ལ་ག་རེ་ཟེར་ན་ཡང་འཇུག་ཡོད་པའི་རྗེས་སུ་ལ་ཏ་ན་རོ་ཏོ་འཁྲིད་དགོས་རེད། ད་མཐའ་མེད་འོ་ཟེར་བ། མ་འོ་མཐའ། མཐའ། མ་འགྲེང་བུ་མེ་མཐའ་མེད། མཐའ་མེད་ཟེར་དུས་ལ། ཡང་འཇུག་མེད་པའི། རྗེས་འཇུག་མེད་པའི་རྗེས་ཡིན་པ། རྗེས་འཇུག་རྗེས་འཇུག་མེད་པ་ལ་ག་རེ་ཟེར་བ་རེད། མཐའ་མེད་ལབ་ཀྱི་ཡོད་བ། མཐའ་མེད་ལ་ག་རེ་འཁྲིད་དགོས་རེད། སླར་བསྡུ་ཕྲད་11་ཡོད་བ། སླར་བསྡུ་ཕྲད་11་ཡོད་བ། འོ། ཨ་ན་རོ། འོ། མཐའ་མེད་ཨ་ན་རོ་འོ་རེད་འདུག་བ། འདི། མཐའ་མེད་ཀྱི་རྗེས་ལ་ཨ་ན་རོ་འོ་རེད་ཤག་ད་འདི་ཚོ་ག་རེ་རེད་ཟེར་ན། ཕྲད་འདི་ཚོ་ཁ་ཚང་ག་རེ་ག་འདྲས་ལ་བེད་སྤྱོད་བཏང་དགོས་རེད་ཟེར་ན། ཕྲད་འདི་ཚོ་རྗེས་འཇུག་ལ་བསྟུན་ནས་བེད་སྤྱོད་བཏང་དགོས་རེད་ད། ད་ཨ་ན་རོ་འོ་དེ། ཨ་ན་རོ་འོ་དེ་བེད་སྤྱོད་གཉིས་བཏང་ས་གཉིས་ཡོད་རེད་ད། གཅིག་ག་རེ་རེད། གཅིག་རྗེས་འཇུག་འ་ཡོད་ན་ཨ་ན་རོ་འོ་བེད་སྤྱོད་བཏང་དགོས་རེད། གཅིག་རྗེས་འཇུག་མེད་པའི་རྗེས་སུ་བེད་སྤྱོད་བཏང་དགོས་རེད། ད་རྗེས་འཇུག་མེད་པའི་རྗེས་སུ་བེད་སྤྱོད་བཏང་གི་ཡོད་ད། ད་ག་རེ་རེད་ཟེར་སོང་ན། ད་འདི་འདྲ་རེད། དཔེར་ན་མཐའ་མེད་འོ་ཟེར་ན། འདི་ནི་ར། ངའི་ཕ་མ། ཚེག་བྲིས་ན་འདྲ་མ་བྲིས་ན་འདྲ་གཅིག་པ་རེད། ཕ་མའོ་ཟེར་ན། རེད་བ། རྫོགས་ཚིག་རེད། རེད་བ། རྫོགས་ཚིག་ད་འདི་ག་རེ་རེད་ཟེར་ན། ཨ་ན་རོ་འོ་དེ་མཐའ་མེད་ཀྱི་རྗེས་སུ་ཕ་མ་ཟེར། མ་དེ། མ་དེ་ལ་རྗེས་འཇུག་འདུག་མི་འདུག་མི་འདུག་མི་འདུག་འོ་མེད་དུས་ལ་རྗེས་འཇུག་མེད་པའི་རྗེས་སུ་སླར་བསྡུ་ཕྲད་11་ནང་ནས་ག་རེ་སྦྱར་དགོས་རེད། སྐད་ཆ་རྫོགས་པར་གཏོང་ན། ཨ་ན་རོ་འོ། ཨ་ན་རོ། ཨ་ན་རོ་འོ། ད་སྐད་ཆ་ཆ་ཚང་མཇུག་རྫོགས་པར་གཏོང་དགོས་རེད་ད། དཔེར་ན་འདི་འདྲ་རེད། འདི་ནི་ངའི་ཕ་མའོ་ཟེར་དུས་ལ། འདི་ངའི་ཕ་མ་རེད་ཟེར། ད་སྐད་ཆ་ལབ་ཡ་རྫོགས་ཚར་རེད། ངོ་སྤྲོད་བྱེད་ཡ་དེ། རྫོགས་ཚར་རེད། ད་འདི་འདྲས་སུ་ལབ་སོང་ན་ཡང་། དཔེར་ན་ད། འདི་ནི་ངའི་ཕ་མའོ་ཟེར་ལབ་རེད། ད་ཨ་ན་རོ་འོ་དེ་གི་སྐད་ཆ་མཇུག་རྫོགས་པ་གཏོང་དགོས་རེད། མཇུག་གཅིག་རྫོགས་པ་གཏོང་རེད། གཅིག་བྱས། ད་ཡག་པོ་གསན་རོགས་བྱེད། ད་ང་ན་རོ་ངོ་དེ་ཡང་སྐད་ཆ་མཇུག་རྫོགས་པ་གཏོང་གི་ཡོད་རེད་བ། ང་ན་རོ་ངོ་དེ་ག་རེ་རེད་ཟེར་ན། རྗེས་འཇུག་ང་ཡིག་གི་རྗེས་སུ་ང་ན་རོ་ངོ་འཁྲིད་དགོས་ཡོད་བ། འོ་དེ་བྱས། ད་འདི་ནི་ངའི་ཕ་མ་རེད་ཟེར་ལབ་ཚར་རེད། འདི་ནི་ངའི་ཕ་མའོ་ཟེར་དུས་ལ་སྐད་ཆ་མཇུག་རྫོགས་པ་རེད་ལབ་ཚར་རེད། ཡིན་ན་ཡང་འདི་གཉིས་ནི་ཀུན་སྤྱོད་བཟང་ངོ་ཟེར་དུས་ལ། འདི་གཉིས་ནི་ཟེར་ན་ཕ་མ་འདི་གཉིས་ནི་ཀུན་སྤྱོད་བཟང་པོ་ཞེ་དྲག་ཡོད་རེད་ལོ་ཟེར་ལབ་རེད། དེ་ཡིན་དུས་ལ་སྔས་མ་དེ་སྐད་ཆ་ག་རེ་མཇུག་རྫོགས་པ་གཏོང་གི་འདུག་སྐབས་བབ་ཟེར་འདི་ལ་ཡ། འདི་ལ་གོ་བ་ལེན་དགོས་རེད། སྐབས་བབ་ཟེར་འདི་ལ། སྐབས་བབ་ཟེར་འདི་ལ་གོ་བ་ལེན་དགོས་རེད། འདིའི་སྐབས་སུ་སྐབས་བབ་ག་རེ་རེད་ཟེར་ན། ཕ་མ་ངོ་སྤྲོད་བྱེད་ཡ་དེ་ཙམ་རེད། ད་ཕ་མ་ངོ་སྤྲོད་བྱེད་ཡ། འདི་ངའི་ཕ་མ་རེད་ད་ཟེར་མིག་བསྟན་ཡ་དེ་རྫོགས་པ་རེད། ད་འདི་ནི་ཀུན་སྤྱོད་བཟང་ངོ་ཟེར་ཡ་དེ་ག་རེ་སླེབས་དགོས་རེད་ཟེར་སོང་ན། ད་ཕ་མའི་གི་ཁྱད་ཆོས་བཤད་དགོས་རེད། ད་རེས། མི་དེ་གཉིས་ངའི་ཕ་མ་རེད་ད་ཟེར་ལབ་ཡ་དེ་སྐད་ཆ། ངའི་ཕ་མ་རེད་ཟེར་ཡ་གི་སྐད་ཆ་དེ་ཆ་ཚང་མཇུག་རྫོགས་པ་རེད། ད་དེའི་འོག་ལ་ག་རེ་བསྟན་དགོས་རེད་ཟེར་ན། ཕ་མའི་གི་སྔས་མའི་གི་སྐད་ཆ་དེ་མ་རེད། ངའི་ཕ་མ་རེད། ངའི་ཕ་མ་རེད་ཟེར་ལབ་དགོས་མ་རེད། འདི་གཉིས་ངའི་ཕ་མ་རེད་ཟེར་དུས་ལ་སྐད་ཆ། ཕ་མ། འདི་གཉིས་ངའི་ཕ་མ་རེད་ཟེར་མཛུབ་བཙུགས་ཡ་འདི་སྐད་ཆ་དེ་ཆ་ཚང་ཨ་ན་རོ་འོ་དེ་རྫོགས་རེད། ད་འདི་གཉིས་ནི་ཀུན་སྤྱོད་བཟང་ངོ་ཟེར་ཡ་འདི་ག་རེ་བསྟན་དགོས་རེད་ཟེར་ན། ད་ཡང་སྐད་ཆ་གཞན་དག་རེད། སྐད་ཆ་ག་རེ་གཞན་དག་རེད་ཟེར་ན། ད་ཕ་མ་མིག་བསྟན་པ་མ་ཟད་པའི་ཕ་མའི་གི་ཨ་ནི་ཡོན་ཏན་ལབ་དགོས་རེད། ཀུན་སྤྱོད། ཕ་མའི་གི་ཁྱད་ཆོས། ཀུན་སྤྱོད་བཟང་ངོ་ཟེར་དུས་ང་ན་རོ་ངོ་དེ་གི་ཡང་སྐད་ཆ་གཅིག་མཇུག་རྫོགས་པ་གཏོང་དགོས་རེད། སྐད་ཆ་ག་རེ་མཇུག་རྫོགས་པ་གཏོང་དགོས་རེད་ཟེར་ན། ཕ་མའི་ཀུན་སྤྱོད་དེ་ཡག་པོ་ཡོད་རེད་དོ་ཟེར་བཤད་ཚར་རེད། དེ་ཡིན་དུས་ སྒང་གི་སྐད་ཆ་དེ་དང་འོག་གི་སྐད་ཆ་དེ་གཉིས་གཞན་དག་རེད། གཞན་དག་ཡིན་དུས་ལ། སྐབས་བབ་ཀྱི་བརྗོད་བྱའི་དོན་རྫོགས་པར་གཏོང་དགོས་རེད། སྐབས་སུ་བབ་པའི་ལབ་ཡག་ག་རེ་ཡོད་པ་དེ་འདིས་རྫོགས་པར་གཏོང་དགོས་རེད། འདིའི་སྐབས་སུ་བབ་པ་ག་རེ་གཏོང་དགོས་རེད་ཟེར་ན། ཕ་མ་གཉིས་ཀུན་སྤྱོད་ཡག་པོ་ཞེ་པོ་ཡོད་རེད་ཟེར་ཡ་དེ་གི་དོན་དག་ཆ་ཚང་རྫོགས་པར་གཏོང་དགོས་རེད། འ་ན་རོ་འོ་དེ་གི་སྐབས་སུ་བབ་པ་ག་རེ་བསྟན་དགོས་རེད་ཟེར་ན། ངའི་ཕ་མ་གཉིས་རེད་ཟེར་ཡ་དེ་མ་གཏོགས་གི་ལབ་གི་ཡོད་མ་རེད། དེ་གི་སྐད་ཆ་མཇུག་རྫོགས་པར་གཏོང་དགོས་རེད། ད་དེ་འདྲའི་ལབ་དུས་ཧ་གོ་གི་འདུག་གོ་མི་འདུག་མགོ་ན་ལི་གོ་ན་ཁྱོར་ཆགས་མ་སོང་ཨ། ཧ་གོ་གི་འདུག་གི་ལ། འོ་ད་སྐབས་བབ་ཟེར་ཡ་དེ་དོན་དག་ག་རེ་ཡིན་མིན་དེ་ཅིག་བྱས་རེད་བ། འོ་དེ་བྱས་ད་དྲག་ཡོད་སྟོད་དང་མཐའ་མའི་འོ། ད་གཞན་རྣམས་མིང་མཐའི་རྗེས་ཟློས་སྦྱར་ཟེར་ངས་ཁ་སང་ལབ་ཚར་ཡིན་རེད་བ། གཞན་རྣམས་མིང་མཐའི་རྗེས་ཟློས་སྦྱར་ཟེར་རེད་བ། ད་འདི་རེད། གཞན་རྣམས་མིང་མཐའི་རྗེས་ཟློས་སྦྱར། གཞན་རྣམས་མིང་མཐའི་རྗེས་ཟློས་སྦྱར་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། སྟོད་དང་འོ་གཉིས་ཕར་ཕུད་པས་རེད་བ། གཞན་དག་ད་དགུ་ཡོད་རེད་བ། འོ་དེ་ཚོ་སོ་སོ་མིང་གི་མཐའ་རྟེན་དང་མཐུན་པ་སྦྱར་དགོས་ད་ཟེར་ལབ་རེད། ད་དཔེར་ན་ག་ན་རོ་གོ་འདྲ་ཅིག་ཡིན་ན། ཡ་ག་ན་རོ་གོ། ག་ན་རོ་གོ་འདྲ་ཡིན་ན་སོ་སོ་མིང་གི་མཐའ་རྟེན་དང་མཐུན་པ་ཨ་ནི་ལབ་དུས་ཁྲིད་སྦྱར་དགོས་ད་ལབ་རེད། ཡ། དེ་ན་དཔེ་ཁུག་ཡ། ཡག་པོ་ཞིག་འདུག་གོ་ཟེར་ན། ཞིག་གོ་ཟེར་ན། ག་རེ་རེད་ཟེར་ན། ག་ན་རོ་གོ་དེ་ག་རེ་རེད་ཟེར་ན། གཞན་རྣམས་མིང་མཐའི་རྗེས་ཟློས་སྦྱར། མིང་གི་མཐའ་རྟེན། མིང་མཐའི་ཟེར་དུས་བ། མིང་གི་མཐའ་རྟེན། གཞན་རྣམས་ཟེར་དུས་ལ། སྟོད་དང་འོ་གཉིས་ཕར་ཕུད་པས། ཨ་ནི་དགུ་ཡོད་རེད་བ། དགུ་པོ་དེའི་མིང་གི་མཐའ་རྟེན་ག་རེ་ཡོད་ན་དེ་དང་མཐུན་པ་རེད་བ། འདིའི་ནང་གི་མིང་གི་མཐའ་རྟེན་ག་རེ་རེད་འདུག་འདུག་ཟེར་ཡ་གི་མིང་གི་མཐའ་རྟེན་ག་རེ་རེད་འདུག་ཨ་ལོ། ག། ག་རེད་འདུག་ཨ། མིང་གི་མཐའ་རྟེན། མིང་གི་མཐའ་རྟེན་ག་རེད་འདུག་ཨ། དེ་དང་མཐུན་པ། དེ་དང་མཐུན་པ་ག། ག་ན་རོ་གོ་རེད་མ་གཏོགས་ཀྱི། རྗེས་འཇུག་ག་དང་མཐུན་པའི་གི་མཐའ་རྟེན་ང་ན་རོ་ངོ་མ་རེད་བ། རེད་མི་འདུག་ཨ། རེད་འདུག་རེད་མི་འདུག་མ་རེད། འོ་མི་འདུག་ལ། རྗེས་འཇུག་ག་དང་མཐུན་དུས་ལ་ག་དང་མཐུན་པའི་གི། རྗེས་འཇུག་མཐའ་རྟེན་ག་དང་མཐུན་པ་ལ་ག་ན་རོ་གོ་སྦྱར་དགོས་རེད། འོ་དེ་རེད། ད་འདི་སླར་བསྡུ་རེད་པས། འདི། སྟོད་སོགས་ཡི་གེ་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བ། མིང་ཚིག་ག་རེ་འ་འོག་མདའ་ཞབས་ཀྱུ་འདུ་ག་འདུག་ཟེར་ཡ་གི་མཐའ་རྟེན་དེ་དང་མཐུན་པ། ཨ་ནི་སླར་བསྡུ་ཁྲིད་11་ནང་ནས་ག་ན་རོ་གོ་དེ་སྦྱར་ཡོང་དུས་ལ། ཨ་ནི་སྐབས་སུ་བབ་པའི་ལབ་ཡག་ག་རེ་ཡོད་པ་དེ། སྐད་ཆ་མཇུག་རྫོགས་པ་ཆ་ཚང་གཏོང་གི་འདུག་གས་ཟེར་ན། གཏོང་གི་འདུག་ག་འདྲས་འདུག་ཟེར་ན། འདི་ན་དཔེ་ཁུག་ཞིག་འདུག་གོ་ཟེར་ལབ་རེད་ད། སྐད་ཆ་མཇུག་རྫོགས་ཚར་རེད་ད། དཔེ་ཁུག་འདུག་ཟེར་ཡ་དེ་སྐད་ཆ་ད་མཇུག་རྫོགས་པ་གཏོང་དགོས་རེད། ག་ན་རོ་གོ་དེ། འདི་ན་དཔེ་ཁུག་ཅིག་འདུག་གོ་ཟེར་དུས་སྐད་ཆ་མཇུག་རྫོགས་པ་གཏོང་ག་འོ་དེ་རེད། ད་སླར་བསྡུ་ཁྲིད་བྲི་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྐད་ཆ་མཇུག་རྫོགས་སོང་ཟེར་ཡ་དེ་གཏོང་ཡ་གི་ཆེད་དུ་སླར་བསྡུ་ཁྲིད། འོ་11་དེ་བྲིས་རེད། ཧ་གོ་འདུག་ཨེ། ཁྱོད་ཚོ་ཧ་གོ་གི་འདུག་གོ་མི་འདུག་ཧ་གོ་གི་འདུག་ཧ་གོ་གི་འདུག་ད་ཁྱོད་ཚོ་ཡང་ཚོམ་ལེན་ཉེན་ཁ་ཡོད་རེད་ད། དཔེར་ན་ཁ་སང་འབྲེལ་སྒྲའི་ཁྲིད་ཟེར་འདྲ། བྱེད་སྒྲའི་ཁྲིད་ཟེར་འདྲ། ད་དེ་རིང་ཡང་སླར་བསྡུའི་ཁྲིད་ཟེར་འདྲ། ཀླད་སྟོང་ཁྲིད་ཟེར། ཁྲིད་རྐྱང་རྐྱང་ཁྲིད་ནས་འདི་ཚོ་ད་ག་རེ་བྱས་ནས་བེད་སྤྱོད་ཡོད་ན་བསམ་བསམ་ཅིག་ཡོད་རེད་བ། དེ་ཡོད་དུས་ལ། སླར་བསྡུའི་ཁྲིད་དེ་ག་རེ་ལ་བེད་སྤྱོད་བཏང་དགོས་རེད་ཟེར་ན། སྐད་ཆ་མཇུག་རྫོགས་སོང་ཟེར་གཏོང་ཡག་གི་ཆེད་དུ་ལ། སླར་བསྡུའི་ཁྲིད་གཏོང་དགོས་རེད། བྲི་དགོས་རེད། སླར་བསྡུའི་ཁྲིད་བྲི་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྐད་ཆ་མཇུག་རྫོགས་སོང་ཟེར་ཡག་གི་གཏོང་ན་སླར་བསྡུའི་ཁྲིད་དེ་བྲི་དགོས། ཧ་གོ་སོང་ཡེ། ཧ་གོ་སོང་། ཨ་ཡ། དེ་བྱས། ད་དེ་ནས་ང་ན་རོ་ངོ་འགྲོ་བྲིས་ན། རེད་བ། ང་ན་རོ་ངོ། ཡ། དཔེར་ན་ང་ན་རོ་ངོ། ད་ང་ན་རོ། རྗེས་འཇུག་ང་ཡིག་གི་རྗེས་སུ། ག་རེ་བྲིས་ཀྱི་ཡིན། སློབ་ཕྲུག་ཡ། འདི་ནི། སང་ངོ་ཟེར་ན། ད་ཡང་སླར་བསྡུ་ཁྲིད་རེད། སློབ་ཕྲུག་འདི་ནི་སྤྱོད་པ་བཟང་ངོ་ཟེར་དུས། སློབ་ཕྲུག་འདི་ནི་སྤྱོད་པ་ཡག་པོ་ཞེ་པོ་ཅིག་འདུག་ཟེར་ལབ་རེད། ད་ང་ན་རོ་ངོ་དེ་སླར་བསྡུའི་ཕྲད་དེ་ང་ན་རོ་ངོ་དེ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྗེས་འཇུག་ང་འདུག་བ། འདི་བཟང་ཟེར་གྱི་མཐའ་རྟེན་དེ་ང་རེད་ཤག་དེ་དང་མཐུན་པའི་སླར་བསྡུའི་ཕྲད་11ནས་ནང་ནས་ང་ན་རོ་ངོ་རེད་ཤག་དེ་ཡིན་དུས་ལ་ཨ་ནི་བཟང་ངོ་ཟེར་དེ་ང་ན་རོ་ངོ་དེ་བྱུང་བ་རེད། འོ་དེ་རེད། ད་འདི་སླར་བསྡུ་རེད། སླར་བསྡུ་ཕྲད་རེད་པས། སླར་བསྡུ་ཕྲད་རེད། ད་འདི་སླར་བསྡུ་ཡིན་སོང་ན། རྫོགས་ཚིག་རེད་པས། རྫོགས་ཚིག་རེད། ཟླ་སྡུད་རེད་པས། ཟླ་སྡུད་རེད། འདི་རྫོགས་ཚིག་རེད་པས་ཟེར་ན། རྫོགས་ཚིག་ཟེར་ན་སྐད་ཆ་མཇུག་རྫོགས་པའི་ཚིག་རེད་པས་ཟེར་ན་རེད། སྐད་ཆ་མཇུག་རྫོགས་པ་ག་འདྲས་སྦྱར་སོང་ན་ཟེར་ན། སྐབས་སུ་བབ་པ། སྐབས་སུ་བབ་པ་ཟེར་ན་སློབ་ཕྲུག་འདི་སྤྱོད་པ་བཟང་པོ་ཡོད་རེད་ཟེར་ཡག་གི་སྐབས་སུ་བབ་པ་ལབ་ཡག་གི་ཚིག་རྫོགས་པ་དེ་ག་རེ་བསྟན་དགོས་རེད་ཟེར་ན་ང་ན་རོ་ངོ་དེ་བསྟན་དགོས་རེད། སློབ་ཕྲུག་འདི་སྤྱོད་པ་བཟང་ངོ་ཟེར་དེ་བ་ད། སློབ་ཕྲུག་འདི་སྤྱོད་པ་བཟང་པོ་ཡོད་རེད་ཟེར་ཡ་དེ་ཕ་སྐད་ཆ་མཇུག་རྫོགས་ཚར་རེད། དེའི་རྗེས་ལ་ཡང་སློབ་ཕྲུག་འདི་སྤྱོད་པ་བཟང་ངོ་། སློབ་ཕྲུག་འདི་སྤྱོད་པ་བཟང་ངོ་ཟེར་ན་ཨ་ནི་ཚིག་ཡག་པོ་མེད་རེད། དེ་འདུག་ལ་སློབ་ཕྲུག་འདི་སྤྱོད་པ་བཟང་པོ་ཡོད་རེད་ཟེར་སྐད་ཆ་དེ་མཇུག་རྫོགས་པ་ག་རེ་གཏོང་དགོས་རེད་ཟེར་ན་ང་ན་རོ་ངོ་དེ་གཏོང་དགོས་རེད། ད་གོ་སོང་ཡ། དེ་འདྲ་ལབ་ན། ཧ་གོ་སོང་རྒན་ལགས། ཨོ། ད་ན་རོ་དོ། དཔེར་ན། ང་ལ་བོད་ཡིག་སློབ་དེབ་ཡོད་དོ་ཟེར་རེད། ད་ཡང་ད་འདི་རེད། ག་རེ་རེད་ཟེར་སོང་ན། ད་ན་རོ་དོ་དེ་རྗེས་འཇུག་ད་ཡིག་ལ་བརྟེན་ནས་བྱུང་བ་རེད། རྗེས་འཇུག་ད་ཡིག་དང་དེ་དང་མཐུན་པ་སླར་བསྡུའི་ཕྲད་11ནང་ནས་ད་ན་རོ་དོ་དེ་རེད། དེའི་རྗེས་ལ་དོ་རེད། ངའི་རྗེས་ལ་ངོ་རེད། གའི་རྗེས་ལ་གོ་རེད། དེ་ཚོ་ད་ལས་སླ་པོ་རེད། ད་ཡིན་ན་འདི་ཡང་ད་ན་རོ་དོ་དེ་སླར་བསྡུའི་ཕྲད་རེད། རྫོགས་ཚིག་རེད། ཟླ་སྡུད་རེད། སླར་བསྡུ་རེད། ད་ནི་ད་ན་རོ་དོ་དེ་རྫོགས་ཚིག་རེད་པས་ཟེར་ན་རེད། རྫོགས་ཚིག་ཡིན་ན་སྐད་ཆ་ག་རེ་མཇུག་རྫོགས་པ་གཏོང་གི་འདུག་ཟེར་སོང་ན། འདི་སྐབས་སུ་བབ་པ། ཁོ་རང་གི་ད་ལྟའི་གནས་སྐབས། སྐབས་བབ་ཟེར་དུས་ད་ལྟའི་གནས་སྐབས་ལ་ག་རེ་བཤད་དགོས་རེད་ཟེར་ན། ང་ལ་བོད་ཡིག་སློབ་དེབ་ཡོད་དོ་ཟེར་དེ་སྐད་ཆ་དེ་མཇུག་རྫོགས་པ་དེ་ག་རེ་གཏོང་དགོས་རེད་ཟེར་ན། ད་ན་རོ་དོ་དེ་གཏོང་དགོས་རེད། ད་ཧ་གོ་འདུག་གོ་མི་འདུག་དེ་མཁྲེགས་པོ་ཡོད་རེད་ད། ཧ་གོ་ཡི་འདུག་རྒན་ལགས། ལགས་སོ། འོ་དེ་བྱས། ཧ་གོ་འདུག་ད་རྗེས་འཇུག་འ་གི་རྗེས་སུ་ལ་ཡ་ག་རེ་སྦྱར་དགོས་རེད། རྗེས་འཇུག་འ་རྗེས་སུ་ལ། འ་ན་རོ་འོ། འོ་ཏག་ཏག་འ་ན་རོ་འོ་དེ་ལ་གཉིས་འགྲོ་ས་ཡོད་རེད་ཟེར་ལབ་ཡིན་པ། ག་རེ་རེད་ཟེར་ན། མཐའ་མེད་ཀྱི་རྗེས་སུ་གཅིག་འགྲོ་ཡོད་རེད། རྗེས་འཇུག་འ་ཡིག་གི་རྗེས་སུ་ལ་འགྲོ་གི་རེད། གཅིག་བྱས། དཔེར་ན། འདི་ནི་ནམ་མཁའོ་ཟེར་ན། ནམ་མཁའོ་ཟེར་ན། ད་རྗེས་འཇུག་འ་ཡིག་གི་རྗེས་སུ་རེད་ད། འདུག་འདི་འདྲ་རེད་འདུག་རེད་བ། རྗེས་འཇུག་འ་ཡིག་གི་རྗེས་སུ་འདུག་རེད་འདུག་རེད། ཨ་ནི་འ་དེ་ཕར་མེད་པ་བཟོ་ན། འ་གཅིག་མེད་པ་བཟོ་ན་འདུག་སེ་བྱས། ཡང་འ་ཡོད་པ་བཟོ་ན་འདི་འདྲ་རེད། འ་ཡོད་པ་བཟོ་ན་འདི་འདྲ་རེད། རྗེས་འཇུག་འ་ཡིག་གི་རྗེས་སུ་འདུག་བྱས། འདི་ནི་ནམ་མཁའོ། འདི་ནི་ནམ་མཁའ་རེད་ཟེར། ཨ་ནི་མིང་གི་མཐའ་རྟེན་འ་ཡིག་དང་མཐུན་པ་ལ། མིང་གི་མཐའ་རྟེན་འ་དང་མཐུན་པ་སླར་བསྡུའི་ཕྲད་11ནང་ནས་འ་ན་རོ་འོ་རེད་ཤག་དེ་དུས་འ་ན་རོ་འོ་ཟེར། འོ་དེ་རེད། ད་གོ་ས་རེད་དེ་གོ་ས་མ་རེད། ཧ་གོ་ས་རེད་ཡོད་ལགས། ལགས་སོ། ད་ངས་དཔེར་བརྗོད་འདི་ཡོད་རེད། དཔེར་ན། ད་ལ་ཡ་སློབ་ཕྲུག་འདི་ནི་བསྟན་འཛིན་དོན་ཡོད་དོ། སློབ་ཕྲུག་འདི་ནི་བསྟན་འཛིན་དོན་ཡོད་རེད་ཟེར་བ་རེད། སྐད་ཆ་མང་པོ་བཤད་དོ་ཟེར། ད་རྗེས་འཇུག་ད་ཡིག་གི་རྗེས་སུ་ད་ན་རོ་དོ་འགྲོ་བ་རེད། རྗེས་འཇུག་ན་ཡིག་གི་རྗེས་སུ་ན་ན་རོ་ནོ་རེད། ང་བསྟན་འཛིན་ཡིན་ནོ་ཟེར་བ་རེད། ང་བསྟན་འཛིན་རེད་ལོ་ཟེར་བ་རེད། ད་དེ་རེད། དོན་དག་རྡོག་རྡོག་བྱས་ན། ཡིན་ནོ་ཟེར། ད་ཁོ་སྐད་ཆ་མཇུག་རྫོགས་པར་བཏང་རེད། རྟོགས་སོ། ཡི་གེ་11པོ་དེ་མིང་ཚིག་གང་གི་མཐར་སྦྱར་བའི་སྐབས་བབ་ཀྱི་བརྗོད་བྱའི་དོན་གང་ཡིན། དེ་ཉིད་དེ་ཙམ་རྫོགས་པར་གཏོང་དགོས་རེད། ང་བསྟན་འཛིན་ཡིན་ཟེར་དེ་ད་སྐད་ཆ་དེ་ག་རེ་རེད། ག་རེ་གི་མཇུག་རྫོགས་པར་གཏོང་དགོས་རེད་ཟེར་ན། ན་ན་རོ་ནོ་དེ་ཡིས་གཏོང་དགོས་རེད། ང་བོད་པ་ཡིན་ནོ་ཟེར་དེ་གི་ཡང་རྫོགས་ཚིག་རེད། ད་བསྟན་འཛིན་ལྷུན་གྲུབ་བོ་ཟེར་ལབ་རེད། འོ་དེ་རེད། བ་ན་རོ་བོ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད། རྗེས་འཇུག་བ་ལ་བརྟེན་ནས་བྱུང་བ་རེད། འོ་དེ་རེད། ངའི་ཕ་ཡུལ་ནུབ་བོ་ཟེར། ཡང་བ་ན་རོ་བོ་དེ་རྗེས་འཇུག་བ་ཡིག་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ལ་ངའི་ཕ་ཡུལ་ནུབ་བོ་ཟེར་ན་ངའི་ཕ་ཡུལ་ནུབ་ཕྱོགས་ལ་རེད་ཟེར། འོ་དེ་རེད། དེ་རེད། ད་རྗེས་འཇུག་མ་ཡིག་གི་རྗེས་སུ་མ་ན་རོ་མོ། འདི་ནི་ལམ་མོ། འགྲོ་སའི་ལམ་ཀ་རེད་ད། དེ་ཡིན་དུས་ལ་མ་ན་རོ་མོ་དེ་རྫོགས་ཚིག་རེད། སླར་བསྡུའི་ཕྲད་རེད། ཟླ་སྡུད་རེད། ད་ཨ་ནི་འདི་རྫོགས་ཚིག་རེད་པས་ཟེར་ན། སྐད་ཆ་ག་འདྲས་རྫོགས་པ་གཏོང་གི་འདུག་ཟེར་ན། འདི་ནི་ལམ་ཁ་རེད་ད་ཟེར་ལབ་ཚར་རེད། ད་མི་སྐད་ཆ་དེ་མཇུག་རྫོགས་པ་གཏོང་ཚར་རེད། ད་ཡང་བསྐྱར་ཁྱོད་རང་འདི་ག་རེ་རེད་ཟེར་དྲིས་ན་སྨྱོན་པ་རེད། དེ་རེད། མི་ལབ་ཚར་བ། ད་མ་གོ་ཡིན་ན་ད་དམིགས་བསལ་རེད། ཨ་ནི་གོ་གོ་ལ་ད་ག་རེ་རེད་ཟེར་ན་སྨྱོན་པ་རེད་ལ། ཨ་ནི་མི་གཞན་དག་གིས་འོ་འདི་ལམ་ཁ་རེད། འདི་ལམ་ཁ་རེད་ལབ་ན་སྐད་ཆ་སྙིང་པོ་ཡོད་མ་རེད་བ། མེད་དུས་ལ་མ་ན་རོ་མོ་དེ་འདི་ནི་ལམ་ཁ་རེད་ཟེར་སྐད་ཆ་དེ་ཆ་ཚང་གི་ཨ་ནི་མཇུག་རྫོགས་པ་གཏོང་དགོས་རེད། ངོ་བོ་དེ་བྱས། ལྷམ་མོ་ཟེར། གྱོན་ཡག་གི་ལྷམ་རེད་ད་ཟེར་ལབ་ཚར་རེད། ནམ་མཁའོ་ཟེར། ད་རྗེས་འཇུག་འ་ཡིག་གི་རྗེས་སུ་ལ་ཡ། དེ་བྱས། ཀུན་དགའ་བོ་ཟེར། དཔེར་ན་རྗེས་འཇུག་འ་ཡིག་ནམ་མཁའ་ཟེར་དེ་རྗེས་འཇུག་འ་ཡོད་ར། དེ་ཕར་བསྐུངས་ནས་འ་ན་རོ་འོ་བྲིས་ཡིན་ན་ནམ་མཁའོ་ཟེར། ཡང་ཀུན་དགའ་བོ་ཟེར་ར། འོ་འདི་རེད། ད་རྗེས་འཇུག་ར་ཡིག་གི་རྗེས་སུ་ར་ན་རོ་རོ། ལུང་པ་འདི་ནི་རྒྱ་གར་རོ་ཟེར། རྗེས་འཇུག་ར་ཡིག་གི་རྗེས་སུ་ར་ན་རོ་རོ། འོ་དེ་རེད། འདི་རྫོགས་ཚིག་རེད། ག་འདྲས་རྫོགས་པ་གཏོང་དགོས་རེད། ལུང་པ་འདི་ནི་གཞན་དག་གི་ལུང་པ་མ་རེད། རྒྱ་གར་གྱི་ལུང་པ་རེད། སྐད་ཆ་བཤད་ཚར་རེད། ད་སྐད་ཆ་དེའི་ནང་དོན་དེ་རྫོགས་པ་བཏང་ཚར་རེད། ད་སྐད་ཆ་གཞན་དག་ཁྲིད་དུ་གཉིས་ནི་ཡོད་རེད་བ། ད་རྒྱ་གར་ལུང་པ་ཨ་ནི་ཆེ་ཆུང་ག་འདྲས་ཡོད་རེད་ཟེར། ཡང་དེ་ཁྲིད་དུས་ན་ཡང་སྐད་ཆ་ལོགས་ཀ་རེད། ད་ད་ནི་སྐད་ཆ་དྲི་ཡག་དེ་ར་ན་རོ་རོ་དེ་རྫོགས་པ་བཏང་རེད། འདི་ལུང་པ་འདི་སུའི་ལུང་པ་རེད་ཟེར་ན། འདི་རྒྱ་གར་གྱི་ལུང་པ་རེད་དོ་ཟེར་ན། རྒྱ་གར་འདི་ལུང་པ་འདི་ནི་རྒྱ་གར་རོ་ཟེར་ན། ད་ལུང་པ་ངོ་སྤྲོད་ག་རེ་རེད། ད་རེས་ལུང་པ་ག་རེ་རེད་ཟེར་ཡག་གི་དྲི་ཡག་གི་སྐད་ཆ་དེ་མཇུག་ཆ་ཚང་ར་ན་རོ་རོ་དེ་རྫོགས་པ་གཏོང་དགོས་རེད། འོ་དེ་རེད། ཁོང་ཕ་ཡུལ་ལ་འབྱོར་རོ་ཟེར་ཡག་འདྲ། འ་འོག་བ་ཡ་བཏགས་འཇ་ན་རོ་འཇོ་ར་འབྱོར་ར་ན་རོ་རོ་ཟེར་ཡག་འདྲ། འོ་དེ་བྱས། ལ་ན་རོ་ལོ་བྲིས་མི་འདུག་འདི་ནང་ལ། ད་ཕ་ཡུལ་ལོ་ཟེར་ན་འགྲིག་རེད་བ། ངའི་ཕ་ཡུལ་ལོ་ཟེར་ན་འགྲིག་རེད། ངའི་ཕ་ཡུལ་ལོ་ཟེར་ན་འདི་ནི་ངའི་ཕ་ཡུལ་རེད་ཟེར་བ་རེད། རེད་བ། ཨ་ནི་བོད་རྒྱལ་ལོ་ཟེར་ཡོད་བ། འོ་འདི་ཚང་མ་ག་རེ་རེད་ཟེར་ན་རྫོགས་ཚིག་རེད། ད་རྫོགས་ཚིག་གི་ཁྲིད། འོ་དེ་བྱས། དེ་ནས་ས་ན་རོ་སོ། རྗེས་འཇུག་ས་ཡིག་གི་རྗེས་སུ་ས་ན་རོ་སོ་བྲི་དགོས་རེད། ས་ཆ་འདི་རྒྱ་ཆེ་ཞིང་ཡངས་སོ་ཟེར་དུས་ལ་རྒྱ་ཆེན་པོ་བྱས། ཨ་ནི་གུ་དོག་པོ་དེ་འདྲ་མ་ཡིན་པ་ཡངས་པོ་རེད་ཟེར་དེ་རེད། ད་དེ་ནས་མ་འདི་ནི་ས་ན་རོ་སོ། བསྟན་འཛིན་ཞུ་ཡངས་སོ་ཟེར། ད་དྲག་ཡོད་དོ། སློབ་སྦྱོང་ཡག་པོ་གྱུར་ཏོ། བོད་ལ་འབྱོར་ཏོ། ད་མཐའ་མའི་འོག་གི་འདི་ནི་ངའི་སློབ་གྲྭའོ། མཁས་སོ་འོ་ཟེར་འོ་དེ་ཚོ་རེད། འོ་དེ་བྱས། ད་དེ་མཇུག་རྫོགས་པ་བྱས། དེ་ནས་ང་ཚོ་སྦྱོང་ཚན་འདི་རེད། སླར་བསྡུའི་སྦྱོང་ཚན། སླར་བསྡུའི་གི་ཕྲད་གང་འོས་བྲིས། ཨ་ནི། ཡོད་ཟེར་ཡག་གི་རྗེས་འཇུག་ད་ཡིག་གི་རྗེས་སུ་ལ་སླར་བསྡུའི་ཕྲད་ག་རེ་བྲི་དགོས་རེད། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་བཏགས་གྱུར་ཟེར་དེའི་རྗེས་སུ་ག་རེ་བྲི་དགོས་རེད། འ་འོག་ཆ་གི་གུ་ཆེ་ཟེར་དེ་རྗེས་འཇུག་མི་འདུག་བ། དེ་མེད་དུས་ག་རེ་བྲི་དགོས་རེད། འོ་དེ་གཅིག་བྱས། དེ་ནས་སླར་བསྡུའི་གོ་དོན་ག་རེ་རེད། དྲི་བ་དེ་རེད། དེ་ཡིན་དུས་སླར་བསྡུའི་གི་གོ་དོན་ད་སྒང་ལ་ངས་བྲིས་ཚར་རེད་འདི། སླར་བསྡུའི་གོ་དོན་ཏོ་སོགས་ཡི་གེ་11་པོ་དེ་མིང་ཚིག་གང་གི་མཐར་སྦྱར་བའི་སྐབས་བབ་ཀྱི་བརྗོད་བྱའི་དོན་གང་ཡིན་དེ་ཉིད་དེ་ཙམ་གྱིས་རྫོགས་པར་སྟོན་པ་ན་སླར་བསྡུ་ཞེས་ལབ་རེད། དེ་བྲི་དགོས་རེད། སླར་བསྡུའི་གོ་དོན་དེ་རེད། དེ་བྱས། ད་དྲག་ཡོད་ཏོ་དང་མཐའ་མའི་འོ་ཞེས་པའི་ད་དོན་དག་ག་རེ་རེད། དེ་སོ་སོ་བྲི་རྒྱུ་རེད། སླར་བསྡུའི་ཕྲད་རྣམས་ལ་དཔེར་བརྗོད་རེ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 ་བྲིས། ཏོ་ལ་དཔེར་བརྗོད་གཅིག་དོ་ལ་དཔེར་བརྗོད་གཅིག་ནོ་ལ་དཔེར་བརྗོད། ད་ཕྲད་11་ལ་ཨ་ནི་དཔེར་བརྗོད་11་ཟེར་བ་དེ་འདྲས་བྲིས་ཡ་རེད། ད་ག་འདྲ་ཆགས་སོང་། འཁྲུག་པོ་ཆགས་སོང་ཨ། ཨ་ཧ། བསྟན་འཛིན་འོད་ཟེར་ལགས་ག་རེ་ཆགས་སོང་། མ་སོང་། བསྟན་འཛིན་འོད་ཟེར་ལགས། ལགས་རྒན་ལགས། ག་རེ་ཆགས་སོང་། ད་དེ་མགོ་ན་བོ་འདྲ་ཆགས་སོང་ཨ། མགོ་ན་མ་སོང་རྒན་ལགས། ཡ་ཡ། ཁྱོད་ཚོ་ཕ་ད་ནང་ལ་ཡག་པོ་ཅིག་ལྟ་ཤོག་རོགས་བྱེད། ད་དེ་ང་ཚོ་ཡང་ཡང་དེ་ངས་ལབ་གི་ཡིན་གཞུག་ལ། ད་དེ་ཚོ་ཤེས་དགོས་རེད་ད། ཨ་ནི་གཞུག་ལ་ཡ། དེ་མ་ཤེས་ན་ཡང་ང་ཚོ་ཞེ་དྲག་ཞེ་དྲག་མེད་པའི་རྟགས་རེད་ད། ཡ་ཡ། ཨ་ནི། བདུན་ཕྲག་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ། ཡ་ཡ། ལགས་སོ། ལགས་སོ། རྗེས་མ་མཇལ་ཡོང་། ཚེ་རིང་། ཚེ་རིང་།